Hello, hello. འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཁམས་བཟང་ཞུ་ཡ་ཡིན། ད་ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ཨ་ནི་ཨེ་ཌིག་ཤན་ལབ་ཡ་དེ། Addiction is a disease. ངན་ལོབས་ལངས་ཤོར་རྒྱུ་དེ་འདྲའི་རོ། ཨ་རག་ཆང་རག་རིགས་བྱས། ཨ་ནི་ཌྲག་སི་སྨྱོ་རྫས་ཀྱི་རིགས་དེ་གས་ཨ་ནི་བཀག་སྡོམ་བྱེད་མ་ཐུབ་པ་སོ་སོ་སོ་པད་ཁོ་རང་ད་དེའི་འོག་ལ་ཤོར་བསྡད་པ་ཅིག་རོ། འོ་དེའི་སྐོར་ལ་རོབ་ཅིག་དཔེ་ད་ད་རིང་འདི་ཨ་ནི་བུ་བཀྲ་ཤིས་ཟེར་དེའི་སྒང་ལ་ཨ་ནི་རོབ་ཅིག་ཞུས་ན་བསམས་སོང་། ཨ་ནི་རྣམ་པ་ཚོ་དང་པོ་བརྙན་ཁ་ཤས་ཅིག་གིས་ཨ་ནི་མི་ཡུ་ཊུབ་པར་དང་འདི་ཚོ་གིས་ཨ་ནི་བཟོས་བཞག་པ་ཅིག་ངས་ཆུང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 ་ཕྱོགས་བསྡུས་བྱས་འདི་གཟིགས་ཡ། ཨ་ནི་འདི་རྗེས་ལ་ངས་ཀྱིས་རྣམ་པ་ཚོ་ལ་ཡ་གསལ་བཤད་ཅིག་བྱས་ན་བསམས་སོང་རོ། ཀེག་ཟ་ཡི་མེད་ཟེར་ད། ཁོ་བར་ཐི་ཌེ་རེད་ད་རིང་། ཨོ་ཡོད་རེད་ཚོ། ལ་ལ། ཁོ་ཚོ། གཅིག་སུད་སི་ལ་རེད། གཅིག་སི་མ་ར་ཧྥུ་ལོ་ཇོ། གང་འདི་སུད་སི་ལ་རེད། བ་དེ་ཨ་རི་ལ་ཡོད། པ་སི་པོ་ཧ་བ། པ་སི་པོ་གཉིས་ཅོག་གཉིས་ད་ལྟ་ཆུ། པ་སི་པོ་རེད། ད་མ་སྐྱེ་བཞག་ད། ཨ་མ་ད་ཁོ་ཁྱོད་ཚོ་མཉམ་གུ་རུབ་བཟོས་སོ། སབ་སི་ཀ་རའི་བར་ཚང་མ་ལ་ར་ཐུགས་རྗེ་གནང་། ཨ་ནི་ངའི་གྲོགས་མོ་དམིགས་བསལ་གྱི་ང་ཚོ་གུ་རུབ་ནང་ཡོད་ཀྱི་གྲོགས་མོ་གཉིས་ཀྱིས་དེ་ཁོ་རང་གཉིས་ཁོ་ལ་དེ་ཀེག་དེ་ཉོས་རེད། ཨ་ནི་མེ་གི་ཉོས་རེད། ཨ་ནི་དེ་ལ་ཐུགས་རྗེ་གནང་ལབ་ཡ་ཡིན། Thank you. བཀྲ་ཤིས། Happy birthday. ལྷན་རྒྱས་སྐུ་ཁམས་བཟང་། ཚང་མ་བདེ་པོ་ཡིན་གྱི་རེད། ང་རང་ཡིན་ནའི་བདེ་པོ་བདེ་རྐྱང་ཡིན། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་ཀྱི་ལབ་ན། ད་ལྟ་རང་ང་ལའིབ་བི་ཌི་ཡོ་ཅིག་ལྟ་བསྡད་པ། དེ་བུ་ལ་བུ་བཀྲ་ཤིས་ཁོ་མི་འདི་བེད་ར་སི་བསྡད་ཤག་ཨ་ནི་ད་ཁོ་ལ་མི་འདི་ག་ལོར་ད་གོ་ཚོད་ཡིན་ཆོག་ཁོ་ལ་ཡ་བྱེད་དགོས་མ་རེད་ཤག་ད་དེ་རིང་ནི་མི་འདི་ང་ནི་རྣམ་རྟོག་འོར་ས་ཟེར་བ། ཨེ་འདྲ་ཡག་པོ་ཨེ་འདྲ་ཅ་ལག་ཡག་པོ་ཨེ་འདྲ་ཉོས་ནས་སྤྲད་ཡོད་རེད། ཅ་ལག་ཚང་མ་གསར་པ་གསར་རྐྱང་ཉོས་ནས་སྤྲད་ཡོད་རེད། ནང་ལོགས་ལ་གེ་སི་ཐབ་ནས་བྱས་ནས་ད་ག་ལོག་རེད། ཨ་ནི་ནང་ལོགས་ལ་ཅ་ལག་རྒྱག་ཡས་དེ་ཚོ་ཡིན་ན་དཔེ་མང་པོ་རྒྱག་ཡས་ཉོས་བཞག་ཡོད་རེད། ད་མི་འདི་ཏག་ཏག་འགྲོ་བཞིན་མི་འདི། མེ་གི་སྐོར་སྒམ་ཤོག་སྐོར་གཅིག་ཉོས་བཞག་ཡོད་རེད། ཨ་ནི་ཐ་མག་སྒམ་ཤོག་གཉིས་གསུམ་ཉོས་བཞག་ཡོད་རེད། ཨ་ནི་གཅིག་ག་རེ་ཙག་ག་ཙིག་ད་རྒྱ་གར་དེ་ཚོ་གུཊ་ཁ་དང་ཁེ་ནི་ཏྲ་ཡོད་འགྲོ་ད་ཅིག་མང་པོ་ཞིག་འདུག་ཚང་མ་མི་འདི། གང་ཅི་མི་འདི་པུ་ར་འགྲིག་གི་རེད་བ། དེ་ཚོ་འགྲིག་ནས་བཞག་ཡ་རེད་མ་གཏོགས། ཁོ་ད་རྐང་གཅིག་གཅིག་བཏོན་མི་འདི་གཞན་པ་ཚང་མ་ཁོ་ར་བེག་ནང་ལ་བླུགས། ཨེ་འདྲ་བྱས་ནས་བཞག་གི་འདུག་ར། ད་ཚོང་ཁང་དེ་བཙོང་ཡ་ཆེད་དུ་སྤྲད་རེད་མ་གཏོགས་ད་ཁོ་རང་བེད་སྤྱོད་བྱེད་དགོས་སྤྲད་དགོས་འགྲོ་ཆགས་སོང་ར། ད་འདི་ངེད་ཀྱི་དངོས་གནས་ཁོ་རང་ང་རང་འགྱོད་པ་ཞིག་སྐྱེ་གི་འདུག་ར། ད་མི་ཨེ་འདྲ་འགྲོ་ལ་ངེད་ཀྱི་ཡིད་ཆེས་བྱས་ནས། ད་འདི་ཡག་པོ་བྱས་མ་རེད་ར། ཇོ་རིན་པོ་མི་འདི་ངེད་ཀྱི་ཕ་གི་ལ་བསྡད་ངེས་ཅིག་འཇོན་ངེས་ཅིག་ཡིན་ན་མི་འདི། ན་གི་སང་ཉི་མ་རེ་རེར་1200 300 400 1500་ཨེ་འདྲ་བར་དུ་དངུལ་བཟོ་ཡས་ཀྱི་ལམ་ཁ་ཅིག་སྤྲད་བཞག་ཡོད་རེད། ད་ཁོ་འདི་ལམ་ཁ་འདི་ཡང་མ་འགྲོ་བ་བྱས། ད་འདི་ལས་མང་ང་ཡང་ཁོ་འདི་བཏང་གི་འདུག་ཨེན་ཇོའི་བཏང་གི་འདི་རེད་ཤག་མི་དི་མག་ཁ་རབ་དངོས་གནས་ཁོ་རང་འདི་ག་རེ་མོ་མིང་ཁ་ས་ཡུ་གན་གྱི་དི་མག་ཁ་རབ་ལབ་ཡོད་ད། འོ་འདི་དངོས་གནས་དི་མག་ཁ་རབ་རེད་ཤག་ཨ་ནི་འདུག་ལྟ་དུས་ཡོད། ཨ་ནི་ཁོ་རང་ལ་ད་ཨལ་ཀོ་ཧོལ་གྱི་དཀའ་ངལ་ད་ཁོ་རང་གི་ད་མེད་ལབ་ཀྱི་འདུག་ར། ཡིན་ནའི་ཡོད་པ་དེ་མི་ཚང་མ་གི་ཧ་གོ་མཐོང་གོ་ར་ཡོད། ཨ་ནི་ངེད་ཀྱིས་འདི་ངས་ནས་བསམ་སོང་ཡོད། ཨ་ནི་ཁོ་རང་ཚོ་གི་དང་པོ་དགའ་ལྡན་ལགས་དེ་གི་ཁོ་གི་བི་ལོག་བཟོ་དུས་ཨ་ནི་གདམ་ཁ་ད་སྤྲད་ཀྱི་འདུག་ཁོ་ལ། ཨ་ནི་ཁྱོད་རང་རི་ཧེབ་ལ་རྒྱུག་རི་ཧེབ་ལ་འགྲོ་ན་ཡག་པོ་རེད་ལབ་ཀྱི་འདུག་ཨ་ནི་རི་ཧེབ་ལ་འགྲོ་ན་ཡག་པོ་རེད་ལབ་དུས་ཨ་ནི་ཁོ་རང་གིས་རི་ཧེབ་ལ་འགྲོ་གི་མེད་ལབ་ཀྱི་འདུག་ད་ལྟ་བུ་བཀྲ་ཤིས་ལགས་དེ། ཨ་ནི་ངའི་བསམ་ཚུལ་བྱས་ན་ད་ཁོ་ལ་རོགས་པ་བྱེད་པ་དེ་ད་ཡག་པོ་རེད་ཡ། ཡིན་ན་བྱེད་སྟངས་རྦད་དེ་ནོར་རེད་བསམ་གྱི་འདུག་ཡ། ཁོ་ད་ཨལ་ཀོ་ཧོ་ལིག་རེད་ད། ད་ཁོ་རང་གི་ཐོག་ནས་མེད་ལབ་ནས་ད་ང་ཚོ་གི་ཧ་གོ་ར་རེད་དོ་ཁོ་རང་། ཨ་ནི་འདི་སྒང་ལ་ཡིན་པ་སྒང་ལ་ར་ཨ་ནི་ཕན་ཐོགས་ཡ་ལས་མང་བ་གནོད་སྐྱེལ་རེད་བསམ་གྱི་འདུག་ད་རོགས་པ་བྱེད་ཡ་ཡོད་ར། དངོས་གནས་བྱས་ན་རོགས་པ་བྱེད་སྟངས་འདི་ངེད་ལ་ངས་བརྙན་ཐུང་མང་པོ་བཟོས་ཡོད་ར། ད་ངས་ཨལ་ཀོ་ཧོ་ལིག་དང་ཨེ་ཌིག་འགྲོ་ཡིན་ན་དེ་ཚོ་ལ་རོགས་པ་བྱས་ཡོད་ན་དངུལ་གྱི་རོགས་པ་དེ་བྱེད་ཡ་ཡོད་མ་རེད། ངས་སྔོན་མ་ནས་ལབ་ཡོད། ངས་སྔོན་མ་སྔོན་མ་བརྙན་ཐུང་བཟོས་ཡོད་དེ་ཚོའི་ནང་ལོགས་ལ་མང་པོ་ལབ་ཡོད་ར། དངུལ་དེ་ལག་པ་ལ་གཅིག་རག་ཚར་ན་ར་ཨ་ནི་ཁོང་ཚོ་གི་མའིན་ཌི་ལ་ཡོད་ཨ། འདི་མི་འདི་འགྲིག་མ་རེད། ཨལ་ཀོ་ཧོ་ལིག་ཡིན་ན་ཨ་རག་ཡོད་ཨ། ཨ་ནི་ཨེ་ཌིག་ཡིན་ན་ད་ཌྲག་སི་ད་དེ་ཚོ་ག་རེ་ཡིན་ནའི་བེད་སྤྱོད་བཏང་མཁན་ཡིན་ན་དང་ཤོས་འོང་དེ་དྲན་གྱི་རེད་ཡོད། འདིར་ཨ་མ་ལ་དཀའ་ངལ་དཔེ་འཕྲད་ཀྱི་འདུག་ཁོ་རང་གི་ཡོད། ཨ་ནི་ཨ་མ་ལགས་འདི་གིས་ད་ང་ལ་སྐད་ཆ་བཤད། ཨ་ནི་ད་ཁོ་ཅིག་བཏང་ངས་ལབ་ཡིན། རི་ཧེབ་ལ་བཏང་ན་ཡག་པོ་རེད་ལབ་ཡིན། ཨ་མ་ལགས་དེ་རྦད་དེ་འུ་ཐུག་གྱུར། ད་ཁོ་ཤི་ན་འགྲིག་ས་རེད་ལབ་མཁན་དེ་འདྲ་རེད་འདུག་ཡ། ངས་ཨེ་འདྲ་ཨེ་འདྲ་ལབ་མ་ལབ་ལབ་ཡིན། ཨེ་འདྲ་ལབ་པ་ཡིན་ན་རྗེས་ལ་ཁོ་ཤི་བ་ཡིན་ན་ཨ་མ་ལགས་ཁྱོད་རང་ལ་འགྱོད་པ་སྐྱེ་གི་རེད་ལབ་ཡིན། ཡིན་ནའི་ཁོ་ལ་ཐབས་ལམ་ཡོད་རེད་ལབ་ཡིན་ཡ། དེ་ལ་ཉོ་ཚད་དེ་དེ་ད་ཁོ་ཐར་ལ་ཐབས་ལམ་ཡོད་རེད་ལབ་ཡིན། ཁོ་རི་ཧེབ་ལ་བཏང་ལབ་ཡིན་ཡ། ཁོ་རི་ཧེབ་ལ་ད་འགྲོ་དགོས་རེད་མ་ལབ་ས། མ་འགྲོ་ན་ཁོ་བཏང་ཁོ་ཚོ་སྐད་བཏང་ན། རེ་ཧེབ་ད་ལྟ་དེ་ད་ལྟ་རེ་ཧེབ་ངས་བཏང་ས་བརྗོད་ར། འོ་འདི་ད་ལྟ་བདེ་སྐྱིད་གླིང་གི་གེ་ཊི་འདུག་ད་ལྟ་བུ་བཀྲ་ཤིས་ཆ་ཚང་ས་འདུག་དེ་ནས་ཏིས་གོམ་པ་50་རྒྱག་འོར་དེའི་འགྲམ་ཁོ་ར་ཡོད་རེད་ཡ། ཁོ་ད་ཁ་འགྲམ་ཁོ་ར་འདུག་ང་ཚོ་ངས་འདི་ནས་མར་བཏང་ང་འདུག་ཚང་མ་འོ་འདི་རེ་ཧེབ་ལ་བཏང་རྒྱུར་བདེ་སྐྱིད་གླིང་ག་ཅིག་ཡོད། ད་ལྟ་རྒྱ་གར་གྱི་རེ་ཧེབ་བརྗོད། ཁོང་ཚོ་ལ་གལ་སྲིད་སྤུ་གུ་འགྲོ་ཡ་གི་འདོད་པ་མེད་པ་ཡིན་ན་ཕོན་བཏང་གི་ར། ཁོ་ལ་པེ་ཤ་དེ་སྤྲད་འོར་ད་ཁོ་པིག་ཨབ་ག་ཅིག་ཡོད། ཁོང་ཚོ་བཀྱག་ནས་ཁྱེར་འགྲོ་འོར་ཕེ་ད་ཡིར། Addiction is a chronic condition. འདི་ངན་ལོབས་འདི་ན་ཚ་ཅིག་རེད། ང་ཚོའི་ཀླད་པའི་གི་ནང་ལ་ཨ་ནི་ད་ཅིག་བྱེད་དེ་གཉིས་ཅིག་ཡོད་རོ། དེའི་ན་ཚ་ཅིག་ཆགས་ཀྱི་ཡོད་རེད་རོ། ད་འདི་ལ་ཁྱེད་རང་ཚོ་གིས་ང་ལ་མཆན་བཀོད་རོགས་བྱེད་རོ། འདི་ལ་མི་འདི་ལ་ཡ་ད་ཡག་པོ་ཆགས་ཡ་ཆེད་དུ་པེ་ཤག་གིས་བསླུས་ནས་ཨ་ནི་ཡག་པོ་ཆགས་ཀྱི་རེད་པས་ཀྱི། ཡང་ན་ཁོ་ལ་སྨན་བཅོས་བྱས་ནས་ཡག་པོ་ཆགས་ཀྱི་རེད་པས། དྲི་བ་འདི་རེད། ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་ད་ལྟ་ཡུ་ཊུབ་པར་མང་པོ་ཅིག་གིས་སྙིང་རྗེ་ད་སེམས་པའི་གི་ནང་ལ་དགེ་བའི་གི་ཨ་ནི་ཅིག་སེམས་ཀྱི་ནང་ལ་ཀུན་སློང་འདི་བོད་པ་ཤ་ཁྲག་གཅིག་པ་ཅིག་ཡག་པོ་ཆགས་ན་བསམ་བྱས་ཨ་ནི་རོགས་པ་བྱེད་ཀྱི་ཡོད་རེད་བ། ད་རོགས་པ་དེ་ཚོ་ཚ་ཚ་འུར་བྱས་སོང་རེད་བ། ད་ན་ད་ཅ་ལག་ཉོས་ཤག་ད་ཚང་མ་མཐུན་རྐྱེན་སྤྲད་ནས་ད་གང་ལྟར་ཁོ་རེཌ་ཀར་པེཊ་མ་བཏིངས་དེ་འདྲས་ཀྱི་རོགས་པ་བྱེད་ཡ་ད་ལའིཕ་སི་ཊར་བྱེད་ཡ་ལ། ད་འགྲིག་ཡོད་རེད་ནོར་ཡོད་རེད་ཁོ་ལ་ཡིན་ན་དཔེར་ན་རེད་བ། འདི་རྣམ་པ་ཚོ་གིས་ཨ་ནི་སོ་སོ་རང་གི་ཐག་བཅད་ནས་ཨ་ནི་འོག་ལ་ཀོ་མེན་ཊི་འབྲི་རོགས་བྱེད་རེད་བ། ད་ངེད་ཀྱི་འདི་གི་གཞི་འདི་སྒང་ལ་བཤད་དགོས་རེད་བ། འདི་ན་ཚ་འདི་ག་རེ་ན་ཚ་རེད། འདི་ལ་ག་རེ་བྱེད་དགོས་རེད་རེད་བ། འོ་འདི་ཅིག་ཞུ་ཡ་ཡིན་རོ། ད་ངན་ལང་ཤོར་བའི་གི་ཨེ་ཌིག་ཤན་ལབ་ཡ་ཞིག་འདུག་ད་ཌྲག་སི་ཨེ་ཌིག་ཡོད་རེད། ད་ད་ག་ནང་ད་ཨོ་པི་ཡམ་ད་ཌྲག་སི་ནང་སྣ་ཁ་མང་པོ་ཡོད་རིམ་པ་རེད་བ། དེའི་ནང་ནས་འཛམ་བུ་གླིང་གི་ནང་ལ་ད་མོ་སི་ཊི་ཀོ་མོན་ཨེ་ཌིག་ཊེཌ་དེ་ཨ་ནི་ཨེ་ཌིག་ཤན་དེ་ག་རེ་ཡོད་རེད་ལབ་ན་ཨལ་ཀོ་ཧོལ། ཆང་རག་རིགས་ཅིག་ཡོད་རེད་བ། འདི་འཛམ་བུ་གླིང་གི་ནང་ལ་ད་ཕོན་ཆེ་ཤོས་ཅིག་རེད། ད་འདི་ཨེ་ཌིག་ཤན་ཌི་ཟིས་དེ་རོ། ངན་ལང་ཤོར་སྐྱོ་གི་ཨ་ནི་ན་ཚ་དེ་དེ་རེད། ད་འདི་ཚོའི་རིགས་ལ་བཅོས་ཐབས་ག་རེ་ཡོད་རེད་ལབ་པ་ཡིན་ན། བཅོས་ཐབས་རིམ་པ་མང་པོ་ཡོད་རེད། ཌྲག་སི་ག་ཅིག་བཅོས་ཐབས་རིམ་པ་མང་པོ་ཡོད་རེད། ད་ན་ད་འདི་ཚོ་སྒང་ལ་བཤད་མ་དགོས་བྱེད་རོགས། ཌྲག་སི་འདྲ་མི་འདྲ་ཡོད་རེད་བ། འདི་ཚོ་ག་བཤད་མ་དགོས་བྱེད། ད་རིང་འདི་ཆང་རག་སྒང་ལ་བཤད་ཡིན། ད་ཆང་རག་གི་ངན་ལོབས་ཆགས་རྒྱུ་འདི་ཚོ་སྒང་ལ་བཅོས་ཐབས་ག་རེ་ག་རེ་ཡོད་རེད་རོ། ད་དེ་གི་ལུང་པ་ཡིན་པ་ཡིན་ན། ཨ་ནི་འདི་ནང་ལ་རིམ་པ་ཁ་ཤས་ཅིག་ཡོད་རེད། འགྲོ་ཡ་གི་རིམ་པ། དང་པོ་ཀོན་སེ་ལིང་རེད་བ། སྐད་ཆ་བཤད་ནས་ཨ་ནི་ཁོ་རང་ལ་ཡ་ད་སེམས་ཁམས་ཀྱི་ཐོག་ནས་ཡ་གཞི་རྩ་འདི་དཀའ་ངལ་འདི་ག་ནས་ཐུག་འདུག་བཏུང་དགོས་དོན་འདི་ག་རེ་རེད་འདུག་ཨ་ནི་ག་རེ་གང་རེད་འདུག་ཁོའི་གི་རྒྱབ་ལྗོངས་ལྟ་བྱེད་རོགས། ལོ་རྒྱུས་ལྟ་ནས་ཨ་ནི་མཁས་དབང་འདི་ཚོ་གི་སློབ་སྟོན་གནང་མཁན་འདི་ཚོ་གི་དེའི་གི་ཐོག་ལ་རེད་བ། ཆང་རག་ངན་ལོབས་ཤོར་མཁན་གྱི་དེ་འདྲའི་གི་མཁས་དབང་གི་ཐོག་མཁས་དབང་གི་དེའི་གི་ཐོག་ལ་ཡ་ཞིབ་འཇུག་གི་ཐོག་ནས་ཨ་ནི་ཁོང་ཚོས་གི་བསླབ་བྱ་སྤྲད་ཀྱི་རེད། འདི་གཅིག་རེད། ག་ད་ཨལ་ཀོ་ཧོལ་འདི་ཁ་ས་ཨེ་ཌིག་ཤན་འདི་འདི་གི་ངན་ལོབས་ཤོར་རྒྱུ་འདི་ཨ་ནི་བཅོས་ཐུབ་པ་ཅིག་རེད། འདི་ཀླད་པའི་ཐོག་ནས་བཅོས་ཡ་ཅིག་འདི་རེད། ག་ད་འདིའི་རིགས་ཅིག་རོ། ད་ཁོ་རང་བུ་བཀྲ་ཤིས་ཟེར་མཁན་འདི་འདྲ་བོ་བྱས་ན་རོ། ཨེ་ཌིག་ཤན་གྱི་ལཱ་སི་ཊི་སི་ཊེཇ་དེ་འདྲས་མ་རེད་ཤག་རོ། ངས་འདུག་ལྟ་ཡོང་དུས་གོང་ལ་ད་ངས་ཀྱི་མང་པོ་ཅིག་ཁོས་ཀྱི་བལྟས་ཡིན་རོ། ཐད་གཏོང་འདི་འདྲ་ཁ་ཤས་ཅིག་ཁ་སང་རྒྱབ་ལྗོངས་ལྟ་ཡ་ཆེད་དུ་རོ། མི་དེ་ག་འདྲས་ཨེ་ཌིག་ཤན་ཆགས་ཤག་ཨེ་ཌིག་ཤན་གྱི་འགོ་བཙུགས་ཤག་རོ། ད་འདི་ཚོ་ལ་གང་མགྱོགས་མགྱོགས་རི་ཧེ་བི་ལི་ཊེ་ཤན་སེན་ཊར་རོ། བསྐྱར་གསོའི་ལྟེ་གནས་ལབ་འདུག་བསྐྱར་གསོ་གི་ལྟེ་གནས། འོ་དེ་ལ་ཡ་སླེབས་ཐུབ་ཡིན་ན་ཡག་པོ་ཡོད་རེད། ད་ང་ཚོ་རོགས་པ་དངོས་གནས་བྱེད་མཁན་ཡིན་པ་ཡིན་ན། ཁོ་ལ་རི་ཧེ་བི་ལི་ཊེ་ཤན་སེན་ཊར་ལ་ཁྲིད་ཡ་དེ་གལ་ཆེན་པོ་ཞིག་རེད། ད་འདི་ནང་ནས་འདི་གི་སྨན་བཅོས་འདི་ག་འདྲ་ག་འདྲ་བྱེད་དགོས་རེད་ལབ་ན། བྱེད་བརྒྱུད་རིམ་གྱི་ནང་ལ་རེད་བ། ག་རེ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དང་པོ་དེ་ལ་ཡ་འདི་གི་ནང་ལོགས་པྲོ་གྲམ་གྱི་ནང་ལོགས། Detox and Withdrawal རོ། ཌི་ཊོག་སི་ཕི་ཀེ་ཤན་བྱེད་ཀྱི་ཡོད་རེད། ཌི་ཊོག་སི་ཕི་ཀེ་ཤན་ལབ་ན་ག་ལབ་དགོས་རེད་ལབ་ན། དུག་སེལ་ལབ་དོ། དུག་སེལ་ཡ། ད་ཀླད་པའི་གི་ནང་ལ་མང་པོ་ཅིག་ང་རང་ཚོ་གི་ཅིག་ཡོད་རོ། ད་དམ་འཛིན་བྱེད་དེ་ངས་ཅིག་བྱས་ཨ་ནི་གཟུགས་པོ་འཕྲོ་བརླག་བཏང་བཞག་ཡོད་རོ། ད་དེ་ངན་ལོབ་འདི་ནང་ལོགས་ཀྱི་མེད་པ་བཟོ་ཡ་ར་ཡ། མ་དགའ་བ་ཆགས་ཡ་ཀླད་པ་ནི་ཡ་གཏིང་ནི་ཁོ་རང་ཞེ་མེད་རྒྱག་ཡ་བཟོ་ཡ་ཅིག་རོ། འདི་གཙང་མ་བཟོ་ཡ་དེ་དང་པོ་གཙང་མ་བཟོ་ཡ་དེའི་སྒང་ལ་ཊི་རིཊ་ཅིག་ཆགས་ཀྱི་ཡོད་རེད། Learning new skills། འདི་ནང་སློབ་སྦྱོང་ལབ་ཀྱི་རེད་རོ། ད་སོ་སོ་གི་ལམ་ག་འདྲས་ཅིག་སྒང་འགྲོ་དགོས་འདུག་ཊི་རིཊ་མེན་ཊི་པི་ལན་བཟོ་གི་རེད། འདི་སྒང་ལ་རོ། ད་འདི་མེན་འདི་behavior change technique རོ། སྤྱོད་པ་ཨ་ནི་འགྱུར་བ་བཏང་ཡས་ཀྱི་ཊེག་ནིག་འདི་རེད། ད་མེན་འདི་learning new skill འདི། འདི་གཅིག་རེད། ཨ་ནི་བསམ་བློ་བཏང་སྟངས་རྒྱ་ཆེན་པོ་བཟོ་ཡ་དང་སློབ་སྦྱོང་འདི་འདྲ་སྤྲད་ཀྱི་རེད། དེ་ནས་གསུམ་པ་འདི་psychological counseling རོ། ཀོན་སི་ལིང་འདི་ག་རེ་སྤྲད་ཀྱི་རེད་ལབ་ན། ད་ད་ལྟ་ཀོན་སི་ལར་གྱིས་ཨ་ནི་སེམས་ཁམས་རིག་པའི་ཐོག་ནས་ཨ་ནི་བསླབ་བྱ་རྒྱག་ཡ་དང་བསམ་བློ་འགྱུར་བ་བཟོ་ཡ་བྱེད་རོ། འདི་ག་རེ་བྱེད་ཀྱི་རེད་ལབ་ན། ད་གུ་རུབ་སེ་ཤན་གྱི་བྱེད་ཀྱི་རེད། ཁོང་ཚོ་ད་དེའི་ནང་ལ་ངན་ལོབ་བྱེད་རྒྱུ་མི་ཚང་མ་བསྡོམས་ནས་ཨ་ནི་ཚང་མ་སོ་སོ་སོ་གི་ཉམས་མྱོང་བཤད་བཅུག་གི་རེད། ཨ་ནི་འདི་ན་དཀའ་ངལ་མི་ཚེ་གི་ནང་དཀའ་ངལ་ག་ཚོད་འཕྲད་མེད། ཨ་ནི་འདི་མི་འདི་ལ་ཡ་དཀའ་ངལ་འདི་འཕྲད་ནས་འགོ་བཙུགས་ཡ་བྱེད་རོ། ཨ་ནི་སྨྱོ་རྫས་བཏུང་ཡ་དང་འདི་སྒང་ལ་བཤད་ཀྱི་རོ། ཨ་ནི་མི་གཞན་པ་གུ་རུབ་ཡང་གཞན་པ་གཅིག་གིས་ཡང་འདི་སྒང་ལ་སོ་སོ་མི་ཚེ་གི་མྱོང་ཚད་མྱོང་ཡོད་མྱོང་ཚོར་གྱི་ཐོག་ལ་ཡང་བཤད་དུས་སྒང་ལ་མི་གི་བསམ་བློ་འདྲ་མི་འདྲ་སླེབས་ཀྱི་རེད་ད། འོ་འདི་འདྲས་བྱས་བྱས་ཨ་ནི་སའི་ཀོ་ལོ་ཇི་ཀལ་ཁོང་ཚོའི་གི་ཀོན་སི་ལིང་གི་ཀོན་སི་ལར་གྱི་འདི་སྤྲད་ཀྱི་རེད་ད། བསླབ་བྱ་སྤྲད་ཀྱི་རེད་རོ། འོ་འདི་གཅིག་དེ་ནས་oral medication། ཨ་ནི་མི་མི་ལ་དཔག་པའི་གི་རོ། oral medication ལབ་ཡ་འདི་ག་རེ་སྤྲད་ཀྱི་རེད་ལབ་ན། ད་སྨན་འདི་ཟ་ནས་རོ། ཨ་ནི་ཆང་རག་འཐུང་བ་དང་དྲི་མ་ཁ་བ་དང་ཞེ་སྨན་རྒྱག་ཡ་དང་ཨ་ནི་ཅིག་འདོད་པ་མེད་པ་དང་དེ་འདྲའི་གི་ཆགས་ཡ་གི་སྨན་oral medication ལབ་རེད། དེ་འདྲའི་ཡང་ཁོང་ཚོས་གི་བཏང་གི་ཡོད་རེད། Injection medication། ད་ཁ་ཤས་ལ་ཡང་ཁབ་ཀྱི་འགྲོ་ས་ཡོད་རེད། ཁ་ཤས་ལ་སྨན་གྱི་འགྲོ་ས་ཡོད་རེད། ད་འདི་སོ་སོ་གཟུགས་པོའི་ཁམས་ལ་རོ། ཁམས་དང་མོས་པ་སྒང་ལ་འགྲོ་གི་ཡོད་རེད་རོ། འདི་གཅིག་རེད། དེ་ནས་གལ་ཆེ་ཤོས་གཅིག་འདི་spiritual practice། ཨ་ནི་ཁོང་ཚོ་གི་སྒོམ་རྒྱག་སྟངས་ཡོ་ག་དེ་འདྲས་དཔེ་མང་པོ་ཁྲིད་ཀྱི་རེད། ད་སེམས་ཁམས་ཀྱི་ཐོག་ནས་འགྱུར་བ་བཏང་ཡ་ཆེད་དུ། འོ་འདི་གས་འདི་ད་མེན་རེད་རོ། ད་འདི་ན་ཚ་བཅོས་མཁན་འདི་སུ་སུ་ཡོད་རེད་ལབ་ན་འདི་གི་ནང་ལོགས་ལ་རོ། རི་ཧེབ་གི་ནང་ལ་སུ་སུ་དགོས་ཀྱི་ཡོད་རེད་ལབ་ན། ཌོག་ཊར། ནར་སི། ཌོག་ཊར་གྱིས་སྨན་བཅོས་བྱེད་དེ་རོ། ནར་སི་གིས་སྨན་སྤྲད་ཡ་དང་འདི་ཚོ་རེད་ད། དེ་ནས་འདི་རྗེས་ལ་ད་ལྟ་ཀོན་སི་ལིང་རོ། ཀོན་སི་ལིང་། ཌྲག་ཀོན་སི་ལིང་ཡོད་རེད། དེ་ནས་སོ་ཤལ་ཝར་ཀར་རོ། དེ་ནས་ཨེགས་པར་ཊིས་རོ། ཁ་ཤས་ཡང་སྐྱོ་འདི་འདྲས་འདི་འདྲས་ཀྱི་ཐོག་ལ་མཁས་དབང་འདི་འདྲས་དེ་འདྲས་ཡང་གི་ཨ་ནི་འདི་བྱེད་ཀྱི་ཡོད་རེད་ད། ཨིན་ཝོལབ་བྱེད་ཀྱི་ཡོད་རེད་ནང་ལོགས་རོ། འོ་འདི་བཞི་འདི་རེད། ད་གང་ལྟར་ཁ་སང་སྔོན་མ་ནས་ཨ་ནི་མང་པོ་ཅིག་གིས་ད་དཔེ་ཚ་ཚ་འུར་འུར་བྱས་ནས་ཕ་གི་ལ་ཁོ་ལ་དཔེ་ཁོ་རང་ཅིག་བྱས་ཡོང་དུས་སྒང་ལ་ཁྱེད་རང་ཚོ་གིས་ཨ་ནི་ཁོའི་གི་མི་ཚེ་འདི་ཨ་ནི་འཕྲོ་བརླག་བཏང་གི་ཡོད་རེད། གང་ཡིན་ཟེར་ན་མི་ཨེ་ཌིག་ཤན་ལབ་རོ། ངན་ལོབ་ཤོར་བསྡད་རྒྱུ་གཅིག་རོ། རང་ཚུགས་མེད་རྒྱུ་གཅིག་རོ། ཨ་ནི་ཁོ་པེ་ཤག་མེད་ནས་འུ་ཐུག་དུས་སྒང་ལ་ཨ་ནི་ག་རེ་བྱེད་ཀྱི་རེད། མི་ངན་ལོབ་ཤོར་རྒྱུ་དེ་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་པེ་ཤག་མེད་དུས་འུ་ཐུག་སོང་ན་དགོས་ཀྱི་ཡོད་རེད་བ། ཨ་ནི་རྐུ་མ་རྒྱབ་ཇག་པ་རྒྱག་གི་རེད། ཨ་ནི་ག་ལེ་ག་ལེ་མི་བསད་རེད། མི་བསད་ཡ་དེ་འདྲས་སླེབས་ཀྱི་རེད། འདི་ཚོ་ཁོང་ཚོ་རང་བཞིན་ཁོང་ཚོ་མི་སྡུག་ཅག་མ་རེད་ད། ཁོང་ཚོའི་གི་རང་དབང་མེད་ནས་རོ་ཀླད་པའི་གི་བཀོད་བཞག་རྒྱུ་ཅིག་ཆགས་བསྡད་དུས་སྒང་ལ་རང་བཞིན་མེད་པ་དེ་ཚོ་བྱེད་འོ། ད་ཁྱེད་རང་ཚོ་གི་རོགས་པ་བྱེད་དེ་ཡིན་དེ་ཚོ་གི་ཨ་ནི་ཁོ་ལ་ཡ་པེ་ཤག་སྒང་ལ་པེ་ཤག་བཟོས་བཅུག་པ་ཡིན་ན་ཁོའི་པེ་ཤག་དེ་ཌྲག་སི་སྒང་ལ་སྐྱེལ་གྱི་རེད། ཨལ་ཀོ་ཧོལ་སྒང་ལ་རོ། ཆང་རག་སྒང་ལ་སྐྱེལ་གྱི་རེད། སྐྱེལ་དུས་སྒང་ལ་ཁོའི་གི་གཟུགས་པོ་ནང་ལོགས་ཚང་མ་འཕྲོ་བརླག་བཏང་ཚར་རེད། ད་ལྟ་ཁོ་ཨེ་ཌིག་ཤན་འདི་ག་ལ་གང་འཚམ་ཞིག་སླེབས་ཡོང་དུས་སྒང་ལ་གཟུགས་པོ་ག་ལ་གང་འཚམ་འཕྲོ་བརླག་འགྲོ་ཡོད་རེད་ཁོ་རེད་བ། ད་ ཁྱེད་ཚོ་གི་པེ་ཤག་མང་ང་སྤྲད་ཚོང་ཁང་བཙུགས་བྱེད་དུས་སྒང་ལ་ཁོས་གི་མང་ང་ཟ་འཐུང་གི་རེད་བ། འཐུང་དུས་སྒང་ལ་ཁོ་མགྱོགས་པོ་ཤི་གི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཁྱེད་ཚོ་མགྱོགས་པོ་བསད་གི་ཡོད་རེད་ཁོ། རེད་བ། ད་དོན་རྡོག་རྡོག་ག་རེ་ལབ་ཀྱི་ཡོད་རེད་ལབ་ན་གལ་ཆེ་ཤོས་དེ། ང་ཚོའི་གི་སྙིང་རྗེ་དེ་བྱེད་ས་དེ་དཔེ་ནོར་གི་འདུག་རྩ་བ་དེ་ཧ་མ་གོ་ནས་ང་ཚོ་བོད་པ་མང་ཆེ་གི་སྙིང་རྗེ་བྱེད་ཡས་དེ་ད་ཀུན་སློང་ཡག་པོ་ཐོག་ནས་བྱེད་ཀྱི་ཡོད་རེད། མི་དེ་ཡག་པོ་ཆགས་ཡོད། མི་དེ་གཅིག་སྙིང་རྗེ་བསམ་ནས་བྱེད་ཀྱི་ཡོད་རེད་བ། ཡིན་ནའི་བྱེད་སྟངས་དེ་ནོར་ནས། ཨ་ནི་ཕར་ཕྱོགས་ལ་རྡོག་རྡོག་བཤད་པ་ཡིན་ན་ད་དུང་འདི་འདྲའི་རྒྱུན་རིང་པོ་འགྲོ་བ་ཡིན་ན་ཁོ་བསད་ཀྱི་ཡོད་རེད། ཁྱེད་རང་ཚོ་གིས་རྡོག་རྡོག་བཤད་པ་ཡིན་ན་ཁོ་བཏུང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 ་ནང་ལོགས་ཚང་མ་འཕྲོ་བརླག་འགྲོ་ནས་ཨལ་ཀོ་ཧོལ་ཨེ་ཌིག་ཤན་རིགས་འདི་ཚོ་རེད་བ། འདི་ཚོ་ཚེ་ཞེ་དྲག་བསྡད་ཀྱི་ཡོད་མ་རེད། ད་ཨལ་ཀོ་ཧོལ་འདི་ཀོན་ཊོལ་བྱེད་མ་ཐུབ་པ་ཡིན་ན་ནང་ལོགས་ཚང་མ་རུལ་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ཁོང་ཚོ་གི་སེམས་ཁམས་འཕྲོ་བརླག་འགྲོ་གི་ཡོད་རེད། གཉིས་པ་དེ་གཟུགས་པོ་ཉམས་ཀྱི་ཡོད་རེད། ཁ་ལག་དེ་ཡག་པོ་རག་གི་ཡོད་མ་རེད་ཁོང་ཚོ་ལ་རེད་བ། ཁ་ལག་དེ་བཅུད་ཏག་ཏག་རག་གི་ཡོད་མ་རེད། ཁ་ལག་རག་པ་ཡིན་ན་ཊའི་མིང་མེད་རྒྱུ་རག་གི་ཡོད་རེད། མཚམས་མཚམས་རག་གི་ཡོད་མ་རེད། གཟུགས་པོ་གང་ཚང་འཕྲོ་བརླག་འགྲོ་གི་ཡོད་རེད། གང་ལྟར་ཁོང་ཚོ་གི་ལུས་ངག་ཡིད་གསུམ་འཕྲོ་བརླག་འགྲོ་གི་ཡོད་རེད་ད། ང་ཚོ་མགོ་ན་གི་འདུག་ལབ་ན་མགོ་གཅིག་པུ་གཅིག་ན་གི་ཡོད་རེད་བ། ད་ལྟ་ཨལ་ཀོ་ཧོལ་ཨེ་ཌིག་ཤན་དེ་ཆང་རག་ཉོ་ལོབ་ཆགས་རྒྱུ་དེ་ཚོ་རེད་བ། ལུས་ངག་ཡིད་གསུམ་འཕྲོ་བརླག་འགྲོ་གི་ཡོད་རེད། ཁྱེད་ཚོ་མགྱོགས་པ་བསད་ཀྱི་ཡོད་རེད། བྱེད་དུས་སྒང་ལ་ཁྱེད་རང་ཚོ་གིས་ག་རེ་བྱེད་དགོས་རེད་ལབ་ན། ཁོ་ཀོན་སི་ལིང་བཏང་། སྨན་བཅོས་བྱེད། ཚང་མ་གཙང་མ་ཆགས་སོང་ན་དེ་ནས་ཁོ་ལ་མི་ཚེ་ཞིག་བཟོས་ད། ད་དེ་ནས་བྱ་འདུག་གོ་བཙུགས་ཚང་མ་བྱེད་ད་རོ། དེ་ནས་ཁོ་མི་ཚེ་དངོས་གནས་དོན་དང་ལྡན་པ་ཅིག་ཆགས་ཀྱི་རེད། དེ་ནས་དངོས་གནས་མི་གཙང་མ་གཙང་རྐྱང་ཅིག་མི་ལ་ཁྲམ་པ་བཤད་ཀྱི་མ་རེད། བཅོམ་གྱི་མ་རེད། རྐུ་མ་རྒྱག་གི་མ་རེད། དྲང་པོ་དྲང་བཞག་བྱེད་ཀྱི་རེད། ཕ་མ་ལ་བརྩི་གི་རེད། ཨ་ནི་ཁོ་རང་ནང་གཟིམ་ནས་ཨ་ནི་ལྷོད་ལྷོད་ཕྱིན་བསྡད་ཀྱི་རེད། ད་མི་བཟོས་རེད་ཁྱེད་རང་ཚོ། ཨ་ནི་དངོས་གནས་དགེ་བ་དེ་དེ་ལས་ཡོད་རེད། གཞན་པ་ཁྱེད་རང་ཚོ་གི་ད་ལྟ་བྱེད་ཡ་དེ་རེད་བ། མི་བསད་ཀྱི་ཡོད་རེད་བ། བསད་ཀྱི་ཡོད་རེད། ཨིན་ཌའི་རེག་ལི་ཨོ་པོ་སིཊ་བསད་ཀྱི་ཡོད་རེད་ཁྱེད་རང་ཚོ། འདི་དགེ་བ་རེད་སྡིག་པ་རེད། ཁྱེད་རང་ཚོ་ཀོ་མེན་འོག་ལ་བྲིས་ཡ་རེད་བ། འདི་དགེ་བ་རེད་སྡིག་པ་རེད། ཡང་ང་ཚོ་ཆོས་ནང་ཀུན་སློང་ཞིག་རེད་བ། འདི་ལ་ཀུན་སློང་ཟེར་ཡ་འདི་བསམ་བློ་བཏང་ཡ་ཡོད་མ་རེད་ད། ད་ལྟ་འདི་ལས་རེད་བ་ག་རེ་བསམ་བློ་བཏང་དགོས་ལབ་ན། མི་གཅིག་རེད་བ་ཉེ་ལོབ་ཤོར་རྒྱུ་གཅིག་ལ་པེ་ཤ་སྤྲད་ནས་རེད་བ། ཨ་ནི་ཁོ་བསད་ཀྱི་ཡོད་རེད་བ། འདི་སྡིག་པ་ཡོད་རེད་དགེ་བ་ཡོད་རེད། སྤྲད་མཁན་དེ་དགེ་བ་བྱས་ནས་སྤྲད་ཀྱི་ཡོད་རེད། ད་ཀུན་སློང་འདི་རེད་བ། ཡིན་ན་ཁོ་བསད་ཀྱི་ཡོད་རེད་བ། འདི་སྡིག་པ་ཡོད་རེད་དགེ་བ་ཡོད་རེད། ཁྱེད་རང་ཚོ་འདི་འོག་ལ་ཀོ་མེན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད་རོགས། འོ་འདི་ཞུ་ཡིན། ཨ་ནི་མཐའ་མ་འདི་རྣམ་པ་ཚོ་འདི་ངའི་རོབ་ཞིག་ད་སོ་སོ་གི་ཨེ་ན་ལའིཛ་བྱེད་བཤད་རྒྱུ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་གི་རོགས་པ་བྱེད་འདོད་ཡོད་ན་ཁོ་རི་ཧེབ་ལ་སྐྱེལ་དགོས་ཀྱི་ཡོད་རེད། དང་པོ་ཉིད་ལ་བསླབ་བྱ་ཡག་པོ་རྒྱབ་དགོས་ཀྱི་ཡོད་རེད། ཁོའི་སེམས་ཁམས་འདི་ནང་ལ་ང་རི་ཧེབ་འགྲོ་གི་ཡིན། ང་མི་ཡག་པོ་ཆགས་ཀྱི་ཡིན་ལབ་ཡ་ཅིག་བཟོ་དགོས་ཀྱི་ཡོད་རེད། སེམས་པ་དེ་ཨ་ནི་ཁོ་འཛུལ་བླུགས་པ་ནི་ཕན་མང་ང་ཐོགས་ཀྱི་རེད། ཡར་བཀྱགས་ནས་འཁྱེར་འགྲོ་ནས་ཕ་གི་ལ་བླུགས་པ་ཡིན་ན་ཕན་ཞེ་དྲག་ཐོགས་མ་རེད། ཁོའི་སེམས་འདི་ལོག་བྱེད་ཤེས་རེད། ཨ་ནི་ཁོས་གི་ཞེ་དྲག་འདི་བྱེད་ཐུབ་མ་རེད། གལ་ཆེ་ཤོས་འདི་བསླབ་བྱ་ཡག་པོ་རྒྱག་དགོས་རེད། ཁོ་ལ་ག་རེ་དགོས་རེད་ལབ་ན་ཀོན་སི་ལར་ཅིག་ཁྲིད་དགོས་ཀྱི་ཡོད་རེད། ཨེ་ཌིག་ཤན་གྱི་ཀོན་སི་ལར་འདི་འདྲའི་ཅིག་གིས་ཨ་ནི་ཁོ་ལ་བསླབ་བྱ་རྒྱབ་དགོས་རེད། དང་པོ་མ་འགྲོ་ཉིན་ལ་ཨ་ནི་ཁོའི་སེམས་པ་འགྱུར་བ་ཐེབས་ཀྱི་རེད། ང་ཚོ་ད་ག་བཤད་ནས་འགྱུར་བ་ཐེབས་ཡ་ཡོད་མ་རེད། བྱས་དུས་སྒང་ལ་ཨ་ནི་ཚང་མ་ལ་མཐའ་སྡོམ་འདི་ལ་ཡ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།